ཚང་མ་ལ་སྔ་དྲོ་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ང་ཚོ་གཉིས་ཡ། ང་གཉིས་ལ་ནི་ད་ཧ་སི་བེན་ཌི་ད་ཕར་འགྲོ་ཡ་རེད། ལས་ཀ་འགྲོ་གི་ཡོད་རེད། ང་ཡ་གང་ཡ་འོན་དེ་ལ་འགྲོ་ཡིན། ང་ཚོ་ཁང་པ་ཡོད་ས་གང་ཞུ་འོན་དེ་ལ་འགྲོ་ཡིན། ཡ་ནི་ག་ཅི་འགྲོ་ཡིན་མེད་འོན་དེ་ངེད་ཀྱི་ལམ་ཁ་ལ་ཡ་སླེབས་ན་ཨ་ཉན་ལའོ། ད་ང་ནང་ནས་ཐོན་ཡིན། ད་འདི་ཊི་སི་གི་སྒྲ་ལེགས་ཡ། འོ་འདི་རེད། སྒྲ་ལེགས་འདི་སྟོན་དགོས་ཀྱི་རྒྱུ་མཚན་རེད། འོ་ད་ངས་ཏིག་ཏིག་ཅིག་འགྲེལ་བཤད་རྒྱག་ཤོག་འོ་ག་རེ་ལབ་ན། ཉེ་བ་ཁང་པ་བྱོ་བ་སྒང་ལ་སི་ཊོབ་རི་ལ། འོ་ན་འོ་འདི་ལ་ད་མཚམས་པ་ལ་དགོངས་དང་ང་ཏིས་ད་ལ་བ་ཁྱེད་ར། ནི། མཚམས་པ་ལ་ཅིག་ཡི་གེ། མཚམས་པ་ལ་ཅིག་ཞུ་གི་ཡོད་ཟེར་ར། སྔོན་མ་ཅིག་ཡོད་ད་ང་མཉམ་དུ་བཀའ་མོལ་གནང་ཚར་རེད། ཨ་ཅེ་ཅིག་ཨ་ཅེ་ལགས་ཅིག་གི་བརྒྱུད་ནས་ནི་ང་མཉམ་དུ་བཀའ་མོལ་གནང་ར། ཨ་ནི་མཚམས་པ་ལ་ངེད་ཀྱི་བརྙན་ཐུང་གཟིགས་བྱས། ཨ་ནི་ངེད་ཀྱི་ཁང་པ་སྔོན་མ་ཅིག་མ་གི་གང་ག་ཅིག་ཁང་པ་བྱོས། འོ་འདི་སྟོན་ཡིན་པ། འོ་འདི་ནི་བརྙན་ཐུང་ནང་ཁོ་རང་གཟིགས་བྱས། ཨ་ནི་ཁོ་རང་ཕ་གི་ལ་ད་ངའི་ཁང་པ་འདི་ངས་འདི་ལ་ངེད་ཀྱི་ཏིས་སྟོང་པ་རེད་ལབ་ནས་ལོ་མང་པོ་ཅིག་སྟོང་པ་བཞག་ཡིན་ལབ་ནས་ཁྱེད་རང་ཚོ་ལ་ཞུས་ས། ཨ་ནི་འོ་འདི། སྒང་འདི་ལ་པར་ཆུང་ཆུང་ཞིག་སྟོན་ས་ཁང་པ་ག་ཅིག་འོ་འདི་ནང་ལ་ད་མཚམས་པ་ལ་ཞུ་དང་ཞུ་བཞིན་པ་རེད། ད་འོ་འདི་ནང་ལ་གློག་འོན་ད་གས་ཡོད་མ་རེད་ས། མཚམས་པ་ལགས་ཀྱིས་འོ་འདི་ནང་ཁང་པ་སྟོང་པ་ཡོད་ན་ནི་ང་དེ་ཅི་རུ་བྱེད་ཨེ་འདྲ་རུ་གསུངས་སོང་། ཨ་ནི་ད་མ་དེ་རིང་མ་ལྟ་ག་འགྲོ་གི་ཡོད་ར། མ་ཡིན་ལ་མི་ག་ཚོད་བསྡད་བསྡད་བསྡད་མི་འདུག་འོ་འདི་ལྟ་ག་འགྲོ་གི་ཡོད། ཨ་ནི་མཚམས་པ་ལགས་ལ་ཡག་པོ་བྱས་ནས་ཅིག་ས་ཆ་ཞིག་སྟོན་བཞག་འོ་བསམ་ཟེར་ར། ད་འདི་ཨ་ནི་ཁྱེད་རང་ཚོ་ཚང་མ་ལ་སྔོན་ལ་གཟིགས་ཡོད་ན་ནི་ཁྱེད་རང་ཚོ་ཉོབ་ན་དགོངས་དག་ང་མཚམས་པ་ལགས་ལ་ང་རའི་བསམ་ཟེར་ར། ལོ་མང་པོ་ད་ངེད་ཀྱི་རྒྱ་གར་ཚོ་ལ་བསྡད་བཅུག་ཡིན། ད་མཚམས་པ་ལགས་ཞུ་ན་བསམ་ཟེར། བོད་པ་གཅིག་པ་བྱས་ཡག་པོ་ར། ཨ་ནི་ངེད་ཀྱི་དམིགས་བསལ་འདི་སྒྲ་ལེགས་ག་ཅི་སྟོན་ཡིན་ལབ་ན། ལམ་ཁ་གཉིས་ཡོད་ར། ད་དེ་སྒྲ་ལེགས་ནས་གཅིག་ནས་ལམ་ཁ་གཉིས་ཡོད་རེད། གཅིག་འདི་བ་དེ་བྱེད་ར། གཅིག་ཡ་འདི་ཡར་འགྲོ་ན་ན་དྲི་རུ་སླེབས་འོར་རྒྱ་གར་གྱི་ཡང་གང་གཞན་པ་བྱོས་རེད། ཨ་ནི་འདི་བ་དེ་ལ་འགྲོ་ས་ཞིག་ད། རྒྱ་གར་ལྷ་ཁང་གི་བ་ཤཱཀྱ་ལ་འགྲོ་ས་བྱོས་རེད། འོ་འདི་ལ་ཨ་ནི་ངེད་ཀྱི་ཁང་པ་སླེབས་འོར་རེད། ཨ་ནི་བཱས་དེ་ལ་ཆུ་ཚོད་1་1་བར་ལ་ཡོང་བསྡད་འོར། ཨ་ནི་མར་འགྲོ་ནས་སྟོན་གོ། दीजिए मैम, गुस्सा मत करिए, ये लीजिए। ད་འདི་དེ་ང་ཚོ་གི་གྲོང་གསེབ་ཀྱི་བཱས་སི་ཊེ་ཤན་ལོ་ཅིག་རེད། བཱས་སི་ཊེན་ཡ། ང་འདིར་ད་འདི་བཱས་དོ། བཱས་དེ་ཆུ་ཚོད་1་1་བར་ལ་བཱས་སླེབས་བསྡད་ཀྱི་རེད། ད་འདི་བཱས་དེ་བསྡད་ས་དེ། ཨ་ནི་ང་ཚོ་ག་ནས་ཡོང་ན་ན་སྒྲ་ལེགས་ལམ་ཁ་དེར་ར། འདི་བྱས། ཨ་ནི་བཱས་དེ་བ་ལེགས་རེད། ཨ་ནི་མ་ཡི་ཡོད། ད་འདི་ནི་མ་ཞེ་དྲག་ཡོད་མ་རེད་ད་ཡང་། གོམ་པ་རྒྱག་ནས་འགྲོ་ནས་འགྲིག་བར། ང་ད་སྔོན་མ་ཤོར་ཀཊ་འགྲོ་ཞིག་འགྲོ་ཡ། འདི་བར་ནས་ཤོར་ཀཊ་འགྲོ་ས་ཡོད་ངའི་ཁང་པ་བར་དུ་ལ། འདི་ལྷ་ཁང་ཞེ་དྲག་འདི་ང་ཚོའི་ཧས་བྷེན་ཌི་གིས་བཟོས་བཞག་པའི་བཟོ་རེད། ཧས་བྷེན་ཌི་གི་པཱ་ལགས་ཚོ་ནི། ད་འདི་བར་འགྲོ། ད་འདི་ནི། ད་ང་ཚོ་འདི་ནས་སླེབས་ར། འདི་བ་དེ་ལ་ད་ངའི་ད་ཧས་བྷེན་ཌི་མ་མོ་ཊ་ཁྱེར་ནས་འགྲོ་ཚར་རེད། མ་ཇི་ཆོས་ལས་མོ་ཊ་ལམ་ཁ་ཡོད། ངའི་ཁང་པ་བར་དུ་ར། ད་ང་རྐང་བཙུགས་ནས་མཚམས་པ་ལགས་ལ་སྟོན་ཆེད་དུ་ལམ་ཁ་རྙིང་པ་ལ་འགྲོ། དེ་ལ་འགྲོ་གི་ཡོད། ད་འདི་ནས་གོམ་པ་རྒྱག་ནས་འགྲོ་ནས་འགྲོ་བ་ར། ད་འདི་ནས་འདི་གང་གང་གང་བརྒྱུད་འགྲོ་ཡ་རེད། འདི་ནས་ཞེ་དྲག་ཡོད་མ་རེད་ད་ཡང་། སྐར་མ་10་གི་ལམ་ཁ་རེད་ངའི་ཁང་པ་བར་དུ། འདི་སྔོན་མ་ཨེ་འདྲའི་ཁང་པ་ཨེ་འདྲ་ཡོད་མ་རེད་ད་ར། ད་ཁང་པ་ཆེན་པོ་ཆགས་རེད། ད་འདི་ཡིས་ང་ཚོ་གི་ཡི་གེ་ཚོང་ཁང་ཅིག་ད་འདྲ་ཅིག་ཡོད། ཚོང་ཁང་ཅིག་ཡོད། འོ་འདི་གི་སྦྱིན་བདག་གི་ཚོང་ཁང་ཁང་པ་བཟོས་ཡིན་ས་ར། ཨེ་འདྲ་རུ་ཤི་རེད། ད་འདི་ཚང་མ་ང་ངོ་ཤེས་ཀྱི་ཡོད་རེད། བརྙན་ཐུང་འདི་རིང་པོ་ཆགས་ན་དགོངས་དག་ལོ། ད་མཚམས་པ་ལགས་ལ་ལམ་ཁ་ཡག་པོ་བྱས་ནས་སྟོན་བཞག་ཡིན། ལམ་ཁ་འདི་བྱས་ཙང་ད་གང་བ་ཨ་སྟེ་བ་ཞིག་ལ་ཏིས་ཞིང་ཁ་འགྲོ་རྒྱུ་རེད། གཞན་པ་དེ་ནི་ད་གཙང་མ་དང་ལམ་ཁ། ཁོང་ཚོ་ཞིང་ལས་བྱེད་དེ་བཞག་ ཚང་མ་མང་ཆེ་རུ་ཞིང་ཁ་ནང་བསྡད་ཡོད་ཀྱི་རེད། སྐྱེ་དམན་མང་ཆེ་ཞེ་དྲག་མཐོང་ཡོད་མ་རེད། ཉུང་གི་འདུག་ཞེ་དྲག་སྐྱེ་དམན་ཚང་མ་ཞིང་ཁ་ནང་ལས་ཀ་བྱེད་མཁན་རྐྱང་རེད། ठीक हो? हाँ जी। དེ་འདི་ནི་ཞིང་ཁ་འགོ་ཚུགས་ས། ཨ་ནི་ལམ་ཁ། དེ་ཨོ་སོས་ཤི་ར། གཞན་སྡེ་བ་ཞིག་ནི་ཉི་མ་འདམ་བག་འགོ་ཚུགས་ཡས་འགྲོ་རྒྱུ་རེད། ཆར་དུས་ལ། གཞན་པ་ད་དགུན་ཁ་དབྱར་ཁ་ཚང་མ་ས་ཆ་སྐམ་པོ་འགྲོ་རྒྱུ་ར། ཆར་དུས་ལ་ནི་ཏིས་དེ་ལ་འདམ་ཉོག་འགྲོ་རྒྱུ་ཆགས་ཡོད་རེད་ར། ད་ཡིན་ད་ཡག་པོ་ད་ཁ་ཅིག་ན་ནི་ད་ཆར་དུས་ལ་ཁོང་ཚོ་ད་མ་གེ་བཏབ་གོ་ར། འདི་ནི་ཡ་མ་གེ་ཆེན་པོ་ཆགས་འདི་ཚོ་མ་གེ་ཆེ་ར་ང་ཚོ་ཨེ་འདྲ་ཤི། འདི་ནས་ཕ་གི་བར་དུ་འགྲོ་ཡ་ལ་ཏིས་ཤེས་ཟེར་ཉི་མ། ད་ཡིན་ད་ཡ་རྡོ་ག་ཅིག་ཡག་པོ་བཟོས་དང་། སི་མེན་ཊི་སྟེང་ནས། འདི་གློག་གི་ཉི་མ་འདི་ང་ཡོད་དུས་ཙམ་པ་ནས་ཡོད་ད་འདི་གློག་དེ་ནས་ང་ཞེ་དྲག་འདི་བྱས་ར་མ་ས། ང་འདི་སྒང་འདི་ལ་ལོ་གཅིག་དང་ཕྱེད་ཀ་མ་ཞིག་བསྡད་མེད་ད་ར། ཨ་ནི་ལོ་གཅིག་དང་ཕྱེད་ཀ་ནང་ལོགས་ལ་ལོ་གཅིག་དང་ཕྱེད་ཀ་གང་ས་ལས་ཀ་རོགས་བྱས་ནས་བསྡད་ད་ར། ཨ་ནི་འདྲ་བསམ་གི་འདུག་ཡ། ལོ་ཞེ་པོ་ཅིག་བསྡད་ཡིན་བསམ་གི་འདུག་ལ། འདི་ཚང་མ་མ་གི། སྐྱེ་དམན་ཚང་མ་སོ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 ་ཞིང་ཁ་ནང་ལས་ཀ་བྱེད་དེར། नमस्ते जी। और कहाँ जा रहे? मैं यहाँ नीचे। हाँ, वही। और ठीक हो आप? ठीक है। बच्चे ठीक है? ठीक है। अच्छा, अच्छा। तो लड़की नहीं जा रही? कहाँ? ना, घर वाला नीचे से गया ना। फिर कैसे नीचे से? हाँ जी, हाँ जी। मैंने बोला, मैं यहाँ से देखते देखते जाती हूँ, क्या चेंज हुआ है कि नहीं। མོ་གི་ཁང་པ་དེར་ཡོད། འདི་འདི། འདི་ད། ओए, रास्ता ही भूल गए। पहले यहाँ जैसे से उतरते थे ना हम। अच्छा, उधर ले जाना है? हाँ। हाँ, यहाँ से। ཉི་མ་ང་ཚོ་འདི་ནས་རྡོ་བཅོས་ར། དེ་བ་ཞིག་ནས་མར་བབས་སྐོར་དང་ད་ང་ཚོ་ས་བ་སུ་ད་ང་ར་ཤ་རྒྱགས་འགྲོ་བ་ཞིག་འདི་རེད། འདི་རེད། འདི་སྟར་ཀའི་སྡོང་པོ། རྐང་བཙུགས་ནས་འདི་ནས་སླེབས་ཡིན་ར། ཧས་བེན་ཌི་མའི་བ་དེ་ལ་བསྡད་ར། དེ་ལ་ནི་རྒྱ་གར་ཚོ་མཚམས་མཚམས་ཁོ་རང་ཚོ་གི་ཀལ་ཅར་པྲོ་གྲམ་འགྲོ་ད་སྤུ་གུ་ཚོ་གཞས་འཁྲབ་པ་འདྲ་བྱེད་ཀྱི་རེད་མཚམས་མཚམས། གང་ཞིག་ད་སྔོན་མ་བྱེད་ཀྱི་འདུག་ར། ད་དེང་སང་གང་ཞིག་འདི་སྟར་ཀ་འདི། འདི་སྟར་ཀ་སྡོང་པོ་རེད་ད། འདི། སི་དེ་སྟར་ཀ་ག་ཚོད་ཚ་འདུག་ས་ལ། ཚ་ད། འདི་སྟར་ཀ་རེད། མི་སྟོན་འོང་དེ། སྟར་ཀ་རེད་འདི། འདི་པགས་པ་བཤུས་ན་ནང་ལོགས་ལ་སྟར་ཀ་ཡོད། འདི་སྟར་ཀ་མང་པོ་ཚ་ད། ད་ང་ཚོ་འགྲོ་བའི་གི་དུས་ཚོད་ཡོད་མ་རེད་སྙིང་རྗེ། འདི་ཞིང་ཁར་ལས་ཀ་བྱེད་དགོས་ར། འདི། ལུད་འདི་ཚོ་གང་ཚང་མ་འདི་ཚང་མ་སྟར་ཀ་རེད་ད། ད་རྒྱལ་ས་འགྲོ་ཤི་ལ་ད་རྐང་རྗེས་རག་མ་རེད། སྡེ་བ་ལ་མང་པོ་ཡོད་ར། ས་ལ་རྐང་རྗེས་རག་མ་རེད་ད། ད་སྡེ་བ་སྒང་ལ་སྟར་ཀ་གི་སྡོང་པོ་དཔེ་མང་པོ་ཡོད་ར་ནི། ཨེ་འདྲ་བེ་བེ་ལུ་ལུ་ལུ་གཡུག་བཞག་པ་རེད། ཚང་མ་སྟར་ཀ་ནི། འདི་ཚང་མ་བལ་ད། ཕ་ཆུ་ཚང་མ། འདི་ཁར་ལ་པགས་པ། སྟར་ཀ་ཨེ་འདྲ་ཕྱི་ལོགས་ད་ལྗང་གུ་འདི། འོ་འདི་སྐམ། ཨ་ནི་ཨེ་འདྲ་ཉོབ་ཏོ་རུ་ཆ། ནང་ལོགས་ལ་བཅག་ན་འོ་འདི་སྟར་ཀ་ཡོད་རེད་ད་འདི་ནང་ལོགས་ལ། སྟར་ཀ་གྲོ་ཆེན་པོ་རེད་ད་འདི་ཚང་མ་སྟར་ཀ་རེད་ད་འདི་ཚང་མ། ང་ཡི་འགྲོ་ཡི་དུས་ཚོད་མི་འདུག་ལས་ཤག་གོང་ཆུང་མ་དང་སྟར་ཀ་ཚོ། ནི་སྒང་ལ་འདྲ་རེད། སི་ཛན་སི་ཛན་ལ་ཟ་ཡ་མང་པོ་རག་རེད། ད་ལྟ་སྟར་ཀ་གི་སི་ཛན་འགྲོ་ཤི་ར། སྟར་ཀ་ཟ་ཡ་རག་རེད་ར། ད་འདི་ཚང་མ་འབྲུ་བྱས། ཨ་ནི་བོ་རི་ནང་བླུགས་བཞག་ན་མི་བདེ། སྐམ་བྱས་བོ་རི་ནང་བླུགས་བཞག་ན་ནི། གཞུག་ལ་ཁོང་ཚོ་འདི་བྱས་ཡོད་ར། ད་ཁོང་ཚོ་དུས་ཚོད་རག་གོ་མ་རེད། ཁོང་ཚོ་འདི་ཡོད་ར། འདི་དེ། མེ་ཝ་ཤི་ད། ཝ་བའི་ལང་ཀ་ཤི་ད་འདི་ནི། དེ་བུ་དུ་ངེད་ཀྱི་མོ་ཊ་འགྲོ་གོ་མོ་དེ་ལ་ནས་འདི་ནི་ཕ་ཡི་འགྲོ་གོ་ར། ངའི་ཁང་པ་འདི་ནི་ཨེ་འདྲས་སེ་འགྲོ་གོ་ར། ཡི་གང་ནི། གལ་སྲིད་ཡི་གང་ནི། མོ་ཊ་སླེབས་ན་ངའི་ཧས་བེན་ཌི་ཕ་ཡུལ་ནས་ཨེ་འདྲས་འགྲོ། ངའི་ནང་བར་དུ་སླེབས་ཚར། ང་དེ་ནི་ཁྱེད་རང་ཚོ་དེ་བལྟས་འདི་ད། ང་ཉི་མ་ར་ཤན་དང་ཨེ་འདྲ་ཁྱེར་འདི་ནི་འགྲོ་གི་ད། ར་ཤན་ཁྱེར་དེ་འགྲོ། ཨ་ནི་དེ་ལ་རྡོ་དེ་ལ་ཏིས་ངལ་གསོ་བརྒྱབ། ཡང་ཡ་མར་འགྲོ། ཡང་མ་ཡི་དེ་ལ་ངལ་གསོ་བརྒྱབ། ཡང་བྱེད་ངན་བྱེད་ངན་འགྲོ་གི། ལག་པ་ལ་སྟར་ཀ་ཁྱེར། ད་ས། འདི་ནི་ང་སྔོན་མ་འདི་ནི་འགྲོ་བསྡད་ཡོད་རེད་ད་ར། ད་དེང་སང་ད་ལམ་ཁ་ཡག་པོ་ཆགས་ད། འདི་རང་འཇགས་རེད་ཡང་སྔོན་མ་ནས། འདི་ས་ཆ་དེ་རང་འཇགས་རེད་ད། ད་འདི་ཤིང་ཏོག་ཨེ་འདྲ་ཨེ་འདྲ་མང་པོ་བཟོས་ད་རྟགས་རུ་ཞིག་རྒྱག་ད། འདི་ག་རེ་ལབ་ན། འདི་ནི་སྦྱར་རྩི་རུ་ཞིག་འདོན་ཡོད་རེད། འདི་ཕོ་རེ་སི་ཊི་གི་འདི་ལས་ཀ་བྱེད་མཁན་ཚོས་ར། ཁོང་ཚོ་གི་འདི་རུ་ཅིག་ཤིང་འདི་ཅིག་པགས་པ་བཤུས། ཨ་ནི་འདི་ལ་ཅིག་སྣོད་ཆས་རུ་ཅིག་བཙུགས་བཞག་ར། ཨ་ནི་ནང་སྦྱར་རྩི་དོན་འདི་འདི་ཚང་མ་ལ་འདི་ཡོད། རྟགས་ཚང་མ་ལ་རྒྱག་ཡོད། ཨ་ནི་སྣོད་ཆས་རུ་བཙུགས་བཞག་ར། འདི་མེ་ཚིག་ཡིན་ས་ར། འོ་འདི་ངས་འདི་བ་ཞིག་ལ་མེ་ཚིག་ས། ད་འདི་ནི་རྡོ་སྐྱ་འདི་ཏིས་མ་ཚ། འདི་ནི་མར་བབས་སྐོར་ཏིས་རང་ར། རྡོ་སྐྱ། ངེད་ཀྱི་ཆུ་གི་ཀ་ནེག་ཤན་བྱོ་འདིར། ངའི་ཁང་པ་གི་ཆུ་ཀ་ནེག་ཤན་བྱོ། འདི་གཅིག་བྱས་ས། འདི་མི་གཞན་པ་གི་རེད། འདི་པའིབ་འདི། འདི་པའིབ་འདི་ཉོས་ཅིར། འདི་ག་ནས་སླེབས་ཡོད་ལབ་ན། ཡ་ཡ་ནས་སླེབས་ཡོད་ད། ང་ཚོ་རེད། ཆུ་སླེབས་དེ་མི་འདི་དུས་ཚོད་དུས་ཚོད་སླེབས་ཀྱི་རེད་ད་ཡང་། ཞོགས་ཀས་སླེབས་ཀྱི་རེད་མང་ཆེ་ཆུ། ཨ་ནི་ཆུ་བ་ལ་ལ་ལ་ན། ཨ་ནི་ཁོང་ཚོ་གི་དམིགས་བསལ་གྱི་ཆུ་བཏང་གི་རེད་མཚམས་མཚམས། ཕོན་བཏང་ནས་ལབ་ན་མི་འདི་ཨ་ནི་ཁོང་ཚོ་བཏང་ཤེས་རེད། དེ། འདི་གང་ལས་ས། ཨ་ནི་དེ་ཅི་ཆོད་དེ་ངེད་ཀྱི་ཧས་བེན་གྱི་ཨ་ཁུ་གི་ཁང་པ་རེད། ཨ་ནི་འདི་ད། སྔོན་མ་འདི་ལ་སུ་གང་ཡོད་མ། སྔོན་མ། དང་པོ་དང་པོ་ང་རའི་ཁང་པ་གཅིག་པོ་ཡོད་རེད་ད་ར། འདི་ལ། གཞུག་ལ་ཚང་མ་ག་ལེ་ག་ལེ་ག་ལེ་རྒྱག་མཁན་འགྲོ་བྱེད་ས་ཁོང་ཚོ། གཞུག་ལ་ཁོང་ཚོས་ང་ལ། ང་ཏེས་བཏང་མཁན་འགྲོ་ཆགས་འདུག་ཁོང་ཚོ་གཞན་པ་འདི་ལ། ལབ་ན། མཚམས་མཚམས་ས་ཆ་ཡག་པོ་མ་རེད་ཨེ་འདྲ་རོ་ཞིག་ལབ་ཀྱི་ད། ཁོང་ཚོ། ཨེ་འདྲ་གང་ཡང་མི་འདུག་ཡ། ང་ལོ་གཅིག་དང་ཕྱེད་ཀ་བསྡད་ཡིན་ད་ར། ང་ལ་གང་ཡང་བྱུང་མ་སོང་། མ་ནི་ལབ་ན། གཞུག་ལ་ཁོང་ཚོས་ང་ལ་སྐད་ཆ་དྲིས་ས། ག་འདྲ་རོ་བྱོས་རེད། ག་འདྲ་འདུག་ཁྱེད་ཚོ་གཅིག་བྱེད་ཀྱི་འདུག་ཨེ་འདྲ་རོ་ཞིག་ལབ། ང་གང་ཡང་བྱེད་མ་སོང་ལབ་ན། ཨ་ནི་གཞུག་ལ་ཁོང་ཚོ་རྒྱག་རྒྱག་འགོ་བཙུགས་ཟེར། སོ་སོ་ད་དོགས་པ་འགྲོ་འདྲ་ཁོང་ཚོ། ཨ་ནི་ཧས་བེན་བར་སླེབས་ཚར་འདུག་ད་ར། ང་ཁོ་མོ་ཊ་ནང་སླེབས་ར། ད་དེ་བར་དུ་ངས་ལམ་ཁ་སྟོན་ས། ཨ་ནི་མོ་ཊ་ནང་སླེབས་ན་ཕ་གི་དེ་ཁང་པ་ཞིག་ད། འོ་འདི་བར་དུ་ལ་མོ་ཊ་ཡོད། འདི་ནི་ཤ་ཁྱི་ངའི་ནང་རེད། ད་འདི་པའིབ་ཞིག་འདུག་ད། འདི་ཤ་ཁྱི་ངའི་ནང་འདུག་ཏན་ཏན་ཁག་པོ་དེ་པའིབ་དོ་དེ་ལ། ཁོང་ཚོ་ནི་པའིབ་བཏང་ཤེས་རེད། འདི། ངའི་ཧས་བེན་འདི་སྒུག་བསྡད་ད། ཨ་ནི་དེ་ཤེག་བྱས་ན་དགོང་དག་ལོ། ཧས་བེན་དེ་ད། རྡོབ་སྐད་འགྲོ་ཡ། རྡོབ་སྐད་མ་བབས་ངེས་བབས་ངེས་འགྲོ་ར། ང་འདི་ངས་ནི་གཅིག་ལས་ཟ། ང་འདི་ནི་ལས་ཟ་ཡིན། ད་ཆོ་ནི། ང་ཚོ་གྲོང་པ་ཁྱིམ་ཚང་རེད། འདི། ཨ་ནི། ངས་ལ་དེ་ཟི་རུ་བྱས་ལོ། བིའུ་ཟི་རུ་བྱས་ལོ། འདི་ཕ་ཆུ་ཤུ་ཤུ་ད། ཕ་ཆུ་ཤུ་ཤུ་ད་ཚང་མ་འདིར། ཨ་ནི། ཕ་ཕ་གི་ལ་གཅིག་གཟིགས་རེ། གློག་གི་པོལ་གཉིས་འགྲོ་གཟིགས་རེ། མ་སི་དེ་ལ་རྡ་ཤོད་ལམ་ཁ་འདི་ནས་ཆེ་ཚང་མ་རྡ་ཤོད་ལམ་ཁ་ཆེ་འདི་ནི་ཡ་མེག་ལོར་འགྲོ། ཕ་ཕ་གི་གཟིགས་ད། ཨ་འདི། འདི་གང་ཚ་ཏི་སུའི་གི་འདིར་ད། ཏི་སུའི་སློབ་གྲྭ་འདི་ཚང་མ་འདི་མཐོང་གི་རེད། འདི་ས་ཆ་སྟོང་པ་དང་ཚང་མ། འདི་ཁོ་པའིབ་བཟོས་ཏེ་ཤི། ནི། མཚམས་པ་ལ་ཟེར་རུ་ན་འདྲ། ངས། ཨ་ནི་གཅིག་ལ་ཡ་ལ་ག་ལ་ན་ང་ཚོ་དེ་ལ་ཆབ་གསང་ཡོད་མ་རེད། ཊོའི་ལེ་ཊི་ཡོད་མ་རེད། ཉི་མ་ང་དེ་དུས་ཙམ་པ་ནས་ད་དངོས་གནས་ལ་ཡ་ར་དངུལ་མེད་པ་བྱས། བཟོས་ར་མ་སི་ད་ར། ནི། ཆབ་གསང་འགྲོ་ག་བཟོས་ནས་འགྲོ་གི་རེད་ད་དེ། ད་ང་ཚོ་ཆུ་ག་ཞིག་དེ་བཟོས་ཡིན་པ། ཆུ་གི་ཀ་ལ་དེ། ཧ་ད་འདྲ། འདི་ནི་ཁོ་གི་གཅིག་ཇོ་ཡིན་འགྲོ་བྱེད་ཤེས་ཡ་ཁོ་ཡང་། དེ་བ་ཞིག་ལ་ཇོ་ཡིན་བྱེད་ད་ཁོ་ཚོ། ཆུ་དེ་བ་ཞིག་ལ་ལི་ཡོད་ཟེར། ཁང་པ་འདྲ་རུ་ཞིག་རེད་ད་ཁང་པ་འདྲ་རུ་ཞིག་ཆ་ད། འདི་ཨ་མ་ལགས་ཀྱི་ཚང་མ་ཁང་པ་ནང་ལོགས་ལ་རྩྭ་བཞག་ཤག་ཁང་པ་གཙང་མ་ད་བཟོས་ཚར་ད་ར། ཨོ་སི་ཏུ་ད་འདི་ཚོ་གཅིག་པོ་མ་འདི་ཚོ་ད་ཤིང་དང་ལྕགས་འདྲ་ར། འོ་འདི་མ་བཏོན། ནི། ཨ་མ་ལགས་འདི་ན་རྩྭ་བཞག་ད། ངའི་ཁང་པ་ཨེ་འདྲ་རུ་བཞུར་ད་ནི་མཚམས་པ་ལ་ཟེར་རུ་ན་ལོ། ཨ་ནི་བྱས་ད་འདི་པ་ལ་སི་ཊར་རྒྱག་པ་ཁེག་རེད། ཨ་ནི། གཅིག་ཁང་པ་གཅིག་འདི་བྱེད་ར། ཁང་པ་གཅིག་འདི་སྟོང་པ་སྟོང་མཁན། ད་ཁོང་ཚོ་ཚང་མ་འགྲོ་ཚར་ད་ཡང་། ཁང་པ་གཅིག་འདི་རེད། རུམ་གཅིག་འདི་ད་འོ་ཟེར་ཡག་པོ་འདུག་ར། གལ་མི་འདུག་ད་དེ་བ་ཞིག་ཏིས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 ་ཟེར་ག་གལ་ད་ད་དེའི་པ་ལ་སི་ཊར་བྱེད་ན་མི་ཤེས། འདི་བྱེད་ཨན། ཨན་རུམ་གཅིག་དེ། ཨ་ངའི་ཨ་མ་ལགས་ལ་འདི་ངས་དེ་ལ་ཡིན་ད་ར། ང་ཚོ་དེ་རིང་ཡག་པོ་བྱས་ཤིག་ཁོང་ཚོ་སུ་གང་བསྡད་མི་འདུག་སྟོང་པ་སྟོང་པ་བཟོས་ཚར་ཤག་ང་ཚོ་གི་ཡང་དགེ་བཤེས་ལགས་ཆེད་དུ་ཡང་དམིགས་བསལ་གྱི་སྟོང་པ་བཟོས་ཡོད་མ་རེད་ད། ང་ཚོ་ཡང་ད་ལས་ཀ་ཞེ་དྲག་མེད་པ་བྱས་ནས་སྟོང་པ་བཟོས་ཡིན་གྱི་རེད། འདྲ་འགྲོ་ཞེས། སང་ཆུ་ཕར་བཟོས་ནས་འགྲོ་བར་ད་ཡང་། སང་ཆུ། འདི། འདི་ད་ངའི་ཁང་པ་ཞིག་ཡོད་ར། ཉི་མ་དེ་ལ་སི་ཊོར་རུམ་བྱས་གང་ལ་ཀི་ཅན་ཡོད་ང་འདིར། ཨལ་ཊོ་ཨལ་ཊོ། ཨ་ནི་ག་རེ། ཁང་པ་དེ་བ་ཞིག་ལ་བཟོས་ནས་འགྲོ་བར། སང་ཆུ་རུ་དེ་བ་ཞིག་ལ་བཟོས་ནས་འགྲོ་བར་ར། ཨ་ནི། ང་སྐད་ཆ་བཤད་ཡིན་ཏེ། ས་ཆ་ད་དཔེ་ཡག་པོ་རེད་ཁུ་སིམ། ང་རའི་ལ་དུ་ཙམ་མ་ནས་སྐད་ཆེན་པོ་འགྲོ་ཤི། ཨ་ཁུ་ད་འདི། མི་གཞན་པ་ཇུས་གཏོགས་ཁོར་ཡོད་མ་རེད། དེ་ནས་ཏིས་རེ་ནོ་ཝེ་ཤན་འདི་བྱེད་འོ་ད་ཡང་ད་ཏིས། ཟུབ་ཅིག་རྒྱག་འོ་ད་ཡ་ཏིས། གཞན་པ་ཁ་སུམ་རེ་ཞིག་རེད་ད། དེ། འདི་ཚང་མ་སུ་གང་ཇུས་གཏོགས་ཡོད་མ་རེད། འདི་ཚང་མ་ངའི་ཧས་བྷེན་ཌི་དང་ཁོང་ཚོ་གི་ཞིང་ཁ་རེད། ཇུས་གཏོགས་ཡོད་མ་རེད་སུ་གང་ར། ཨ་ནི་ཕར་ཆུ་བར་དུ་ཚང་མ། ཨ་འདྲ་རུ་ཤི་རེད། ཨ་འདྲ་ང་ར་ཕྲུ་གུ་ཚོ་ཆུང་ཆུང་བྱས། ཨ་ནི་དག་པ་ཞེ་དྲག་རྒྱག་ཐུབ་མི་འདུག་ང་ར་ཡིན། ཡོང་ཐུབ་མི་འདུག་དེ་ཨ་ཤི་ལ། ཨ་འདྲ་རུ་ཤི་རེད་ད། མཚམས་པ་ལ་ཁྱེད་རང་ཡག་པོ་གཟིགས་ན་ཡིན་གྱི་རེད། ད་ག་རང་རེད་ད་ཁོ། ནཱས་པ་ཏི་ས་དེ་ཤི་དེ། དེ་ནཱས་པ་ཏི་སྐྱེ་ད་དེ་ལ། དེ་ནཱས་པ་ཏི་ཆེན་པོ་ཆེན་པོ་འདི་སྐྱེ་ད། དེ་ལ་མི་འདི། འདི་དེ་ལ་སྡོང་པོ་དེ་ལ་ནཱས་པ་ཏི་ཆེན་པོ་ཆེན་པོ་སྐྱེ་གི་རེད། ད་ཁོ་ནཱས་པ་ཏི་ཆུང་ཆུང་། འོ་འདི་སྐྱེ་ད་འོ་འདི་ས་དེ་ཤི། དེ་ལ་སི་ཛིན་སི་ཛིན་ལ། ཤིང་ཏོག་མང་པོ་ཟ་ཡ་ཡོད། ཨེ་འདྲ་རུ་ཤི། ཨ་ནི་ཡུ་བ་དེ་བ་ཤི་ལ་ཅིག་གང་འགྲོ་ཤི། ཁང་པ་འདི་རྒྱག་ཚར་ར། ངའི་ཁང་པ་འདི་རྒྱག་དུས་ཙམ་པ་ནི་འདི་རྒྱག་ཚར་ནི་ཨ་ནི་གཞི་ནས་འདི་རྒྱག་འགོ་ཚུགས་སོང་ར། འདི་ཁང་པ་འདི་རྒྱག་འགོ་ཚུགས་སོང་། འདི་སུ་ག་ཅི་ལབ་ན་ངའི་ཧས་བྷེན་ཌི་གི་སྤུན་ཀྱག་ངའི་ཧས་བྷེན་ཌི་གི་སྲུ་མོ་གི་བུ་ཅིག་འོ་འདི་གི་ཁང་པ་རེད། དེ་འདྲ་དེ་བདེ་བོ་མ་རེད་ད། ངའི་བུ་མོ་ཅིག་འོ་འདི་བདེ་བོ་ར། ནི་ཁོ་རང་མེག་ལོར་ལ་ཁང་པ་ཆེན་པོ་ཆེན་པོ་རེ་ཡོད། མེག་ལོར་ལ་ཟ་ཁང་ཆེན་པོ་ཆེན་པོ་རེ་ཡོད། འདི་གཞུག་གུ་ལ་ག་ལེ་ག་ལེ་འདི། གཞུག་གུ་འདི་ལ་འདི་རྒྱག་འགོ་ཚུགས་སོང་འདི། འདི་ཁང་པ་འདི་གི་སྦྱིན་བདག་བྱོས་ར། འོ་འདི་ངའི་ཁང་པ་ནང་ལོགས་ལ་ལོ་ཨོ་སི་དེར་ཁོང་ཚོ་འདི་ཁང་པ་རྒྱག་མ་ཚར་བར་དུ་ཁོང་ཚོ་ངའི་ཁང་པ་ནང་ལ་བསྡད་རེད། ཞེ་དྲག་ཡོད་མ་རེད་ཁང་པ་འདི། གྲངས་ཀ་མ་ཤེས་མ་རེད། གཅིག་གཉིས། ཉེ་ག་ཅིག་གསུམ་བཞི་ལྔ། ཨ་ནི་མ་ཡི་བ། མ་ཡི་བ་དེ་བ་དེ་ལ་ད་བད་ཏིས་བ་ལ་ཡོད་ར། ཨ་ནི་འདི། ཨ་འདྲ་རུ་ཤི། ཨ་ནི་འདི་གང་ཤི་ང་ཚོའི་གི་པཱ་ལགས་ཀྱི་གསུང་ཡས་ལ། འདི་གི་འདི་ཁང་པ་གི་བ་དེ་ལ་ས་ཆ་འདི་བོད་པ་གི་མང་པོ་ཞིག་ཉོས་ཡོད་རེད་ཟེར། ས་ཆ་ཉོས་ནས་བཞག་ཡོད་རེད་ཟེར་ར། ཨ་ནི་འདི་ཁང་པ་ཞིག་ད། འདི་ཁང་པ་འདི་ཉི་མ་ངའི་ཧས་བྷེན་ཌི་གི་ང་ཚོ་པཱ་ལགས་ཀྱི་ངའི་ཧས་བྷེན་ཌི་གི་པཱ་ལགས་ཀྱི་ཁོང་ཚོ་གི་ཁང་པ་རེད་ཟེར། ཉི་མ་ཉི་མ་ད་ཁོང་ཚོ་ཆུང་ཆུང་ཡོད་དུས་ཙམ་པ་ནས། ཨ་ནི་འདི་ཨེ་འདྲ་རང་འཇགས་བཞག་ཡོད་ར། གང་ག་ཤི་ད་ཚང་མ་གཏོར་ཚར་ད། འདི་རེད། ད་ག་ལ་གང་འཚམ་འགྲོ་ཅི་ཉིད་ཀྱི་སྟོན་ཚར་ཡིན་བསམ་སོང་། ཨ་ནི་གཞན་པ་ཚོ་ཚང་མ་ཉོ་བས་ན་དགོངས་དག་ད་དགེ་བཤེས་མཚམས་པ་ལ་ད་གསང་སྤྱོད་ཀྱི་ཅིག་དཀའ་ངལ་རོགས་ཤིག་ད། གསང་སྤྱོད་དེ་བཟོས། སྐད་ཆ་དྲི་ངེས་དྲི་ངེས་བྱེད་ཀྱི་ཡིན། ག་འདྲ་རོ་ཅིག་བཟོས་བ་ལ་ནི། ངའི་ཧས་བྷེན་ཌི་དང་ངེད་ཀྱི་ཕེ་མི་ལི་དེ་ཚོ་ལ་ཞེ་དྲག་ལབ་ཐུབ་མི་འདུག་ཁོ་རང་ཚོ་ཡི་ཅིག་ཡང་མ་ཡོད་རེད་ད་ཁོང་ཚོ་ར། ཨ་ནི་ཞུ་བས་དེ་ཞུ་བཅུག་ཡིན། ག་འདྲ་ཞུ་ནས་ཁོ་རང་ཚོ་ང་ཡི་ཏིས་ག་འདྲ་རོ་བྱེད་ག་ཟེར་ཅིག་བསམ་འདོད་ར། ཨ་ནི་དགེ་བཤེས་ལགས་གཟིགས་རོགས་གནང་། ཁྱེད་རང་ཚོ་ག་འདྲ་རོ་བྱེད་གནང་གི་ཡིན་ན། གཞན་རྣམ་པ་ལ་ཕེབས་འགྲོ་ཞིག་ང་ར་ཡི་དགའ་ས་རེད། དེ་རིང་གི་བརྙན་ཐུང་འདི་ད་ག་རང་ཙམ་ཞིག་ཡིན། ཚང་མ་ལོ་ཐུགས་རྗེ་གནང་། ཚང་མ་ཚེ་རིང་། བཱའི་བཱའི། ཕ་ནི་ཡོང་ཡིན་ད་ར། ཨ་ནི་འདི་ནི་འདི། མོ་ཊ་ལམ་ཁ་འདི། འདི་ཁྱེད་མ་ལ་སྐར་མ་5་གི་རེད། འདི་ནི་ཡང་ཚང་མ་མོ་ཊ་ལམ་ཁ་རེད། གང་གི་སྟོན་ས་འོན་འདི་སྒང་འདིར་རེད། ངས་སྒང་སྒང་ས་འོན་འདི་ནི་ཡོད་ཡིན་ད་ང་། འདི་ནི་ལམ་ཁ་ཡག་པོ་རེད། ཚང་མ་ལོ་བཀྲ་ཤིས་བདེ་ལེགས་ཡོད་དོ་ལོ།